ཁ་སང་མཚམས་དེ་ལེའུ་བཞི་པ་རེད་པས། རེད་པ། ལེའུ་བཞི་པ་བྱས་བྱས་ཕལ་ཆེར་20་ནང་ནས། ལགས་སོ། ཕལ་ཆེར་ངས་དེ་ཏོག་ཙམ་དཔེ་ཐུང་ངེད་གཉིས་འདྲ་མ་འདྲ་ན་ཆོག་ཁ་སང་མཚམས་དེ་ཕལ་ཆེར་ལེའུ་བཞི་པ་ཡིན་པ་འདྲ། ལེའུ་བཞི་པ་དེ་བག་ཡོད་བསྟན་པའི་ལེའུ་དེ་རེད། རེད་པ། བག་ཡོད་བསྟན་པའི་ལེའུ་དེ་བྱས་བྱས། ཁ་སང་ངས་འདི་བལྟ་ཞིག་འདུག་དེ་ཡིན་གྱི་རེད་པ། དེ་ཡིན་ན་ནི་འདུག་འདུག་དེ་ལྟར་ཉོན་མོངས་གཞོམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། འདི་ལ་བདག་གིས་ཞེན་བྱས་ཏེ། ཁོང་དུ་བཟུང་སྟེ་གཡུལ་སྤྲད་དེ། རྣམ་པ་འདི་འདྲའི་ཉོན་མོངས་པ། ཉོན་མོངས་འཇོམས་བྱེད་མ་གཏོགས་སོ། དེ་ཡིན་ཡང་རེད་པས། དུ་བ་ཅིག་འདུག་ག་དུ་བ་ཅིག་མི་འདུག་ག་ཨ་ན་རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། རང་གཞན་དགྲ་ངན་གཞོམ་ཚུལ་དག་ལ་སྟེ། སྡུག་བསྔལ་བརྒྱ་ཕྲག་བརྒྱད་ཅུ་གང་གིས་ཀྱང་། ཡིད་ཆད་སྒྱིད་ལུག་མི་འབྱུང་སྨོས་ཅི་དགོས། དུ་བ་འདུག་གས། ག་འདྲས་ཅིག་འདུག་ག་ལ། ཕལ་ཆེར་དེ་འདྲས་ཅིག་མེད་འགྲོ་བསམ་བསམ་ཞིག་འདུག་ངས་རྗེས་ཤིག་བསྐུར་གྱི། ཁྱོད་ལ་དཔེ་གཅིག་པ་མ་རེད། ཚིག་དེ་ཁྱོད་ལ་དཔེ་གཅིག་པ་མ་རེད། འདི་ལ། གལ་ཏེ་བློ་ནི་བྱ་བ་དེ་བློ་ནི་བདག་དང་ཇི་ལྟར་རྣམ་སེལ་ཇི་ལྟར། དེ་ལྟར་བདག་གིས་དགྲ་ནི་མངོན་སུམ་དུ། ངེས་པར་མ་བཅོམ། ལགས་སོ། དེ་ལྟར་བདག་གིས་དགྲ་ནི་མངོན་སུམ་དུ། ངེས་པར་མ་བཅོམ། དེ་ལྟར་བདག་གིས་དགྲ་འདི་མ་བཅོམ། དེ་ལྟར་བདག་གིས་དགྲ་འདི་མ་བཅོམ། གལ་ཏེ་བློ་གནས་བྱ་བ་བྲལ་བ་དེ། བློ་གནས་བདག་ལ་དགའ་བ་གང་། ལགས་སོ། ལགས་སོ། ད་ད་བ་ཅིག་ཡིན་པ་ཆགས་ཤོག་ཨ། ལགས་སོ། ད་ཕལ་ཆེར་འདི་ནས་རེད་སོང་བ་རེད། འདི་ནས་རེད་སོང་བ་རེད། འཁོར་བའི་བཙོན་རའི་སྲུང་མ་དམྱལ་སོགས་སུ། སུས་ཀྱང་བཤུས་མ་གྱུར་པ་དེ་དག་གལ་ཏེ་བློ་གནས་བྱ་བ་བྲལ་བ་དེ། གནས་ན་བདག་ལ་བདེ་བ་ག་ལ་ཡོད། རེད་པ། དེ་བ་ཅིག་རེད་སོང་བ་རེད། གནས་ན་བདག་ལ་བདེ་བ་ག་ལ་ཡོད། ཞེས་བྱ་བའི་ལེའུ་དེ་གཉིས་པ་དངོས་གནས་ཏིག་ཆོམ་པ་འདྲ་མ་རེད། དེ་ཚེ་བདག་གིས་དགྲ་འདི་མངོན་སུམ་དུ། ངེས་པར་མ་བཅོམ། དེ་རེད་པ། གནས་ན་བདག་ལ་བདེ་བ་ག་ལ། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་བག་ཡོད་བསྟེན་པ་དེ་རེད། བག་ཡོད་བསྟེན་པ་དེ་ལ། རང་གི་བསླབ་པ་ལ་བསམས་ཏེ་བག་ཡོད་བསྟེན་པ། དལ་འབྱོར་གྱི་མི་ལུས་ལ་བསམས་ཏེ་བག་ཡོད་བསྟེན་པ། ཨ་ནི་ཉོན་མོངས་པའི་ཉེས་པ་ལ་བསམས་ཏེ་བག་ཡོད་བསྟེན་པ་བཅས་གསུམ་ཡོད་པའི་ནང་ལས། ད་རང་གི་བསླབ་པ་ལ་བསམས་ཏེ་བག་ཡོད་བསྟེན་པ་དེ་ཕྱིན་ཟིན་པ་རེད། རང་གི་བསླབ་པ་ཁས་བླངས་པའི་དམ་ཚིག་དང་སྡོམ་པ་དེ། བྱང་ཆུབ་སེམས་དཔའི་བསླབ་བྱ་དེ་གོང་དུ་ཨ་ནི་ང་རང་ཚོ་ཚང་མ་ལོ་ཕལ་ཆེར་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་མྱོང་བ་ཤ་སྟག་ཡིན་པ་ཡིན་ཙང་། ཁས་བླངས་པའི་བྱང་ཆུབ་སེམས་དཔའི་བསླབ་བྱ་དེ་ཧ་ཅང་ནས་ཀྱང་རྩ་ཆེན་པོ་རེད། དེ་རིང་ལན་གཅིག་ཙམ་རང་གི་རྒྱུད་ལ་དེ་ནི་ཡིད་བཞིན་ནོར་བུ་ནང་བཞིན་གྱི་སྡོམ་པ་དེ་རང་གི་རྒྱུད་ལ་སྐྱེས་པ་དེ་ཉིད་ཧ་ཅང་རྩ་ཆེན་པོ་ཡིན་པ་རྒྱུ་མཚན་དུ་བྱས་ནས། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་དང་། སྐྱོན་མེད་བཙུན་པའི་རིགས་འདིར་རྙོག་པ་མི་འགྱུར། འདི་ལྟར་བྱ་བྱས་བྱས། བྱང་ཆུབ་སེམས་དཔའི་སྡོམ་པ་རང་རྒྱུད་ལ་ཡོད་པའི་རྒྱུ་མཚན་དུ་བྱས་ནས། ཨ་ནི་ད་བག་ཡོད་ཚུལ་ལྡན་བྱས་ནས། ཨ་ནི་སྡིག་སྤོང་དགེ་སྒྲུབ་གང་ཡོང་ཅི་ཡོང་བྱེད་དགོས་རེད་ཟེར་ཡ་དེ་གཅིག་རེད། དེའི་རྗེས་སུ་དལ་འབྱོར་གྱི་མི་ལུས་ལ་བསམས་ཏེ་བག་ཡོད་བྱེད་པ་ཟེར་དུས། ད་ཡང་ང་རང་ཚོ་ཐོབ་བསྡད་པའི་དལ་བ་བརྒྱད་འབྱོར་བ་བཅུ། ད་རྟེན་བཟང་རྣམ་པར་དག་པ་འདི་ཉིད། ཆོས་སྒྲུབ་པའི་ད་མཐུན་རྐྱེན་ཕལ་མོ་ཆེ་ཚང་། འགལ་རྐྱེན་ཕལ་མོ་ཆེ་དང་བྲལ་བའི་སྲིད་པའི་རྟེན། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་ཉིད་ཐོབ་པ་དེ་དེ་རིང་ཧ་ཅང་ལན་གཅིག་ཙམ་ཞིག་རེད་མ་གཏོགས་ཕྱི་མ་ཡང་ནས་ཡང་དུ་ཐོབ་རྒྱུ་ཡོང་མཁན་ཅིག་མ་རེད། ལུས་རྟེན་འདི་ཤིན་ཏུ་ནས་ཀྱང་རྙེད་དཀའ་བ། རྙེད་ན་དོན་ཆེ་བ། དེ་འདྲའི་ལུས་རྟེན་ཅིག་ཡིན་ཙང་འདི་ལ་བསམས་ཏེ། དེ་འདྲའི་ལུས་རྟེན་ཐོབ་པ་དེ་དེ་རིང་ཙམ་མ་གཏོགས་པའི་ཕྱི་མ་འདི་འདྲའི་ཕལ་ཆེར་རེ་བ་རྒྱག་ས་ཕལ་ཆེར་མེད་པ་རེད། དེ་རིང་ཐོབ་པ་འདི་ཉིད་འཕྲོ་བརླག་མ་འགྲོ་བ་ཅིག་དལ་བའི་རྟེན་ལ་དལ་འབྱོར་མི་ལུས་འདི་ཆུད་ཟོས་མ་འགྲོ་བ་ཅིག་ འོ་དེའི་ཆེད་དུ་དལ་འབྱོར་གྱི་མི་ལུས་འདི་ལ་བསམ་ནས་ནི་ཨ་ནི་ད་སྡིག་སྤོང་དགེ་སྒྲུབ་དང་ཨ་ནི་བག་ཡོད་ཚུལ་དང་མཐུན་པ་ཅིག་བླང་དོར་མ་འཕྲོག་པ་བླང་དོར་ཡག་པོ་ཅིག་འོ་བྱེད་དགོས་ཀྱི་རེད་ཞེས་བྱས་དེ་གཉིས་པ་དེ་བཤད་པ་རེད། ད་གསུམ་པ་དེ་ཉོན་མོངས་པའི་ཉེས་པ་ལ་བསམ་སྟེ་བག་ཡོད་བྱེད་པ་ཟེར་མཁན་དེ་རེད། ཉོན་མོངས་པའི་ཉེས་པ་ཟེར་མཁན་དེ་ཉོན་མོངས་པ་ཟེར་མཁན་དེ་ཧ་ཅང་ནས་ཀྱང་ཉེས་པ་ཆེན་པོ་རེད། ང་རང་ཚོ་བདག་ཉིད་བདག་གི་མགོན་བདག་ཉིད་བདག་གི་དགྲ་ཟེར་གྱི་ཡོད་རེད། དེ་ཙང་ཚེ་རབས་གཏན་གྱི་སྔར་སྐྱེ་བ་ཐོག་མ་མེད་པ་ནས་ད་བར་དུ་འཁོར་བའི་སྡུག་བསྔལ་འདི་མ་མྱོང་བྱ་བ་མེད་པ་ཚང་མ་མྱོང་ཚར་བ་རེད། དེ་ཐམས་ཅད་སུས་བཟོས་པ་རེད་ཟེར་ན་ད་རང་གི་རང་རྒྱུད་ལ་ཡོད་པའི་རང་གི་རྒྱུད་ལ་ཡོད་པའི་ཉོན་མོངས་པ་ཟེར་མཁན་དེས་བཟོས་པ་རེད། འདི་ཕྱི་ཐམས་ཅད་དགྲ་དེ་སུ་རེད་ཟེར་ན་ད་རང་རྒྱུད་ལ་ཡོད་པའི་ཉོན་མོངས་པའི་དགྲ་བོ་འདི་རེད། ཚེ་རབས་གཏན་གྱི་དགྲ་བོ་རེད། རང་མི་སྐྱིད་པ་བཟོ་མཁན། སྡུག་བསྔལ་སྐྱིད་ལ་བཟོ་མཁན། དམྱལ་བ་ཡི་དྭགས་ངན་སོང་ལ་སོགས་པའི་གནས་ལ་ཁྲིད་མཁན་དེ་ནང་གི་ད་ཆགས་སྡང་རྨོངས་གསུམ་ལ་སོགས་པའི་ཉོན་མོངས་པའི་དགྲ་བོ་འདི་དག་ཡིན་ཙང་ཉོན་མོངས་པའི་དགྲ་བོ་འདི་ཤིན་ཏུ་ནས་ཀྱང་སྟོབས་ཆེ་བ། དགྲ་དེ་ཡུན་རིང་པོ་ཐོག་མ་མེད་པ་ནས་འཁོར་བའི་ཕྱི་མཐའ་མ་རྫོགས་བར་དུ་ད་ལྟ་ཡང་དེ་ལྟར་རེད་ལ། མ་འོངས་པ་ན་འཁོར་བ་ལས་མ་ཐར་བར་དུ་ལ་ཉོན་མོངས་པ་འདི་རང་གི་དགྲ་ལ་གནས་དུས་རྟག་ཏུ་གནས་བྱས་བྱས། དུས་རིང་པོ་ཡིན་པ། ཨ་ནི་སྟོབས་ཆེན་པོ་ཡིན་པ། ཉོན་མོངས་པ་དེ་སྐད་ཅིག་མ་གཅིག་གིས་ཀྱང་ཨ་ནི་ཡུལ་ཁྱད་པར་ཅན་ལ་དེ་ནས་སྨྲས་པ་ལ་སོགས་པ་དེ་འདྲས་ཀྱི། སྐད་ཅིག་གཅིག་བྱས་སྡིག་པས་ཀྱང་བསྐལ་པ་མནར་མེད་གནས་དགོས་ན། ཉོན་མོངས་པ་སྐད་ཅིག་མ་གཅིག་གིས་ཀྱང་ཨ་ནི་ཁོ་བསྐལ་པ་བསྐལ་པའི་བར་དུ་དམྱལ་བར་གནས་དགོས་ཡག་དེ་ནི་པའི་ལས་དེ་འདྲས་བསགས་བྱས་བྱས་དེ་ཡིན་ཙང་ཉོན་མོངས་ཟེར་མཁན་དེ་ཧ་ཅང་ནས་ཀྱང་ཡུན་རིང་པོ་དགྲར་གྱུར་པ། སྟོབས་ཆེ་བ། འོ་ཤིན་ཏུ་ནས་ཀྱང་སྤང་དཀའ་བ་འབྲལ་དཀའ་བ་རང་གི་དེ་ནས་པའི་རྒྱུད་དང་བྲལ་བ་དཀའ་བ་འོ་དེ་འདྲས་ཅིག་རེད་ཟེར་རེད། འོ་འདི་འདྲ་བའི་ཉོན་མོངས་པའི་ཉེས་པ་དེ་དག་ལ་བསམ་སྟེ། ཉོན་མོངས་པ་ལ་ཉེས་པ་འདི་ལྟ་བུ་ཡོད་པ་བསམ་སྟེ་ཨ་ནི་ད་དེ་རེས་དལ་འབྱོར་གྱི་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཆོས་ཀྱི་བླང་དོར་ཤེས། འདི་ལྟ་བུ་དེ་ནས་པའི་སྡིག་པ་མི་དགེ་བ་ག་འདྲས་ག་འདྲས་ཡིན་པ། སྡིག་པ་མི་དགེ་10་ཟེར་མཁན་དེ་ག་རེ་དང་ག་རེ་ཡིན་པ་ངོ་ཤེས། དེ་སྡིག་པ་མི་དགེ་བའི་གཞི་ལ་འཇུག་ན་དེའི་འབྲས་བུ་ལ་ག་རེ་ག་རེ་ཡོང་གི་ཡོད་པ་དེ་རང་གིས་ངོ་ཤེས་ཀྱི་ང་རང་ཚོ་ཚང་མ་ངོ་ཤེས་ཀྱི་ཡོད་རེད། དཀར་པོ་དགེ་བ་10་ཟེར་མཁན་དེ་ག་རེ་ག་རེ་ཡིན་པ། འོ་དེ་བླངས་ན་ཉམས་སུ་བླངས་ན་འབྲས་བུ་ག་རེ་ཡོང་གི་ཡོད་པ། དེ་འདྲའི་དགེ་སྡིག་བླང་དོར་ཅུང་ཟད་ངོ་ཤེས། བདག་འདྲ་རིགས་ཀྱི་མིར་སྐྱེས་ལ་ཕན་དང་གནོད་པ་ངོ་ཤེས་ནས། དེ་ཡང་བཙུན་པའི་སྟོབས་ཀྱིས་ན་གསུངས་པ་ནང་བཞིན་བྱས། དེ་འདྲ་ཡིན་ཙང་དེ་ལྟ་བུ་ཉོན་མོངས་པའི་ཉེས་པ་དེ་དག་ལ་བསམ་སྟེ་ཨ་ནི་བག་ཡོད་ཚུལ་ལྡན་བྱས་བྱས། ད་དེ་ནས་པའི་བག་ཡོད་ཚུལ་དང་ལྡན་པ་བྱེད་དགོས་ཀྱི་རེད་ཟེར། འོ་ཐུགས་རྗེ་ཆེ། ད་ལེའུ་བཞི་པ་དེ་ལ་དོན་དག་གཙོ་བོ་གསུམ་ཡོད་རེད། དེ་ཡིན་ཙང་བག་ཡོད་བསྟན་པའི་ལེའུ། དོན་དག་ཁོ་རང་ལེའུ་དེ་ལ་བག་ཡོད་བསྟན་པའི་ལེའུ། བག་ཡོད་ཟེར་དུས་བླང་དོར་གནས་ལ་ཨ་ནི་པའི་དོར་ལེན་མ་འཆུག་པ་ཅིག་དོར་ལེན་བླང་དོར་གནས་ལ་དོར་ལེན་ཚུལ་བཞིན་འཇུག་པའི་སེམས་བྱུང་དེ་ལ་བག་ཡོད་ཟེར་རེད། བག་ཡོད་སེམས་བྱུང་བག་ཡོད་ཟེར་མཁན་དེ་བླང་དོར་གནས་ལ་དོར་ལེན་ཚུལ་བཞིན་འཇུག་པའི་སེམས་བྱུང་དེ་ལ་བག་ཡོད། འོ་བག་ཡོད་བསྟེན་ཚུལ་དེ་ལ་ཨ་ནི་རང་གི་བསླབ་པ་ལ་བསམ་སྟེ་བག་ཡོད་བསྟེན་པ། དལ་འབྱོར་གྱི་མི་ལུས་ལ་བསམ་སྟེ་བག་ཡོད་བསྟེན་པ། ཉོན་མོངས་པའི་ཉེས་པ་ལ་བསམ་སྟེ་བག་ཡོད་བསྟེན་པ་གསུམ་ཡོད་པའི་ནང་ནས་ད་ད་ལྟ་ཉོན་མོངས་པའི་ཉེས་པ་ལ་བསམ་སྟེ་བག་ཡོད་བསྟེན་པ་དེ་རེད། ད་གལ་སྲིད་མཚམས་དེ་ནས་ཁོ་ཐུག་ཞུ་ཆོག་པ་བྱེད། དེ་དག་ཡུན་རིང་རྒྱུན་ཆགས་དགྲར་གྱུར་པ། ཉོན་མོངས་པའི་ཉེས་པ་དེ་དག་རང་གི་སེམས་རྒྱུད་ལ་ཡོད་པའི་ད་འདོད་ཆགས་ཞེ་སྡང་གཅིག་གིས་གཅིག་ལ་ཕྲག་དོག་ངན་སེམས། འོ་འདི་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་པ་འདི་དག་ད་ཡུན་རིང་པོའི་བར་དུ་ཚེ་རབས་ཐོག་མ་མེད་པ་ནས་ད་བར་དུ་ད་དུང་ཡང་འཁོར་བའི་ཕྱི་མཐའ་མ་རྫོགས་བར་དུ་ལ་ཨ་ནི་དེ་འདྲས་ད་རང་དགྲ་གྱུར་བྱས་བྱས་རང་དགྲ་བྱེད་ཀྱི་ཡོད་རེད། དེས་རང་གི་རང་དེའི་གཞན་དབང་དུ་སོང་ནས་ཉོན་མོངས་པ་དེས་ཨ་ནི་ལས་ངན་པ་བསགས་སུ་བཅུག་དེ་ལ་བརྟེན་ནས་འབྲས་བུ་ངན་པ་རྣམ་པ་སྣ་ཚོགས་མྱོང་བྱས་བྱས། འོ་ཐུགས་རྗེ་བདག་ཉིད་བདག་གི་དགྲ་ཟེར། འོ་ཐུགས་སུ་རེ་བ་དེ་ཡིན་ཙང་དེ་རེད། དེ་ཡིན་ཙང་དེ་དག་ཡུན་རིང་རྒྱུན་ཆགས་པ། ཡུན་རིང་པོའི་བར་དུ་རང་གི་སེམས་རྒྱུད་དེ་ལ་རྒྱུན་ཆགས་པ། དཔེ་སེམས་ནང་ལ་གང་དགོས་ཡི་རང་འདྲ་པོ་གང་དགའ་གང་སྐྱིད་འདྲ་པོ་ཅིག་བྱེད་དུ་བཅུག་བཞག་པ་རེད་ཟེར་གི་བ་རེད། ང་རང་ཚོ་བསམ་བློ་ཞིག་བཏང་དང་། ང་རང་ཚོ་ག་རེ་འཛིན་དགོས་པ་རེད་ཟེར་ན་དུས་རྒྱུན་དུ་དགྲ་ཟེར་དུས་ག་ལ་ཕྱི་རོལ་གྱི་གྲོང་པ་ཁྱིམ་མཚེས་ཕ་མ་སྤུན་ཀྱག་ཨ་ནི་ཅིག་གཡས་གཡོན་གྱི་མི་ལ་ཨ་ནི་དགྲ་ཟེར་མཁན་ཅིག་བལྟས། ནང་གི་ཆགས་སྡང་རྨོངས་གསུམ། ཕྲག་དོག་འགྲན་སེམས། མི་ལ་སེམས་པ་ནག་པོ་བྱེད་ཡག་གི་གནག་སེམས། འདི་ཚོའི་ཉོན་མོངས་པའི་དགྲ་བོ་དེ་ལ་ཨ་ནི་རང་གི་པའི་དགྲར་ལྟ་རྒྱུ་ཕར་བཞག་ད་དུང་པའི་ང་རང་ཚོ་གང་དགའ་གང་སྐྱིད་བྱེད་དུ་བཅུག་བཞག་པ་རེད་བ། ང་རང་ཚོ་སེམས་ཀྱི་ནང་དེ་ག་ཁོ་རང་ཚོ་གང་དགའ་གང་སྐྱིད་བྱེད་དུ་བཅུག་རང་ཉོན་མོངས་པ་དེའི་གཡོག་པོ་ལ་ཕྱིན། ང་རང་ཚོ་ཚང་མ་ལོ་དེ་འདྲ་རེད་བ། ཉོན་མོངས་པ་དེའི་གཡོག་པོ་ལ་ཕྱིན་ནས་ཨ་ནི་ཁོ་རང་ཚོ་ལ་པའི་རང་གི་དཔུང་འདྲ་པོ་ཅིག་དང་སྟོབས་འདྲ་པོ་ཅིག་ཡིན་བསམ་བསམ་མ་གཏོགས་པ་དེ་ངའི་དགྲ་ཡིན་བསམ་བསམ་ང་ཚོ་འཛིན་གྱི་ཡོད་མ་རེད་བ། ང་རང་ཚོ་འཆུག་ཚར་བ་རེད། ང་རང་ཚོ་དགྲ་ཟེར་དུས་ཕྱི་རོལ་གྱི་ཡུལ་ལ་ཉམ་ཐག་པའི་སེམས་ཅན་གཞན་ལ་དགྲར་འཛིན་བཞག་པ་རེད་དེ། ཉམ་ཐག་པའི་སེམས་ཅན་གཞན་དང་གཞན་ཕ་མ་སྤུན་ཀྱག་ལ་སོགས་པ་གྲོང་པ་ཁྱིམ་མཚེས་དེ་དག་ལ་དགྲར་འཛིན། ཨ་ནི་དེ་ཚོ་ལ་ཕྲག་དོག་བྱེད་ག་བྱེད། འགྲན་སེམས་བྱེད་ག་བྱེད། སེམས་པ་ནག་པོ་བྱེད་ག་བྱེད། དེ་ནི་དམོད་མོ་རྒྱག་ག་བྱེད། ཨ་ནི་པས་ཁོ་ཤི་རྒྱུ་བྱུང་ཁོ་ཤི་རོགས་བྱེད་ན་བསམ་ག་བྱེད། ཁོ་ན་རོགས་བྱེད་ན་བསམ་ག་བྱེད། ཁོ་ལ་ཆག་སྒོ་ཉེན་ཁ་བྱུང་རོགས་བྱེད་ན་བསམ་ག་བྱེད། འོ་འདི་འདྲ་ཤ་སྟག་བྱེད་ཀྱི་བསྡད་པ་རེད་བ། དེ་ཡིན་ཙང་མ་བྱུང་བ་རེད། ད་དེ་དག་དགྲ་མ་རེད། ཤིན་ཏུ་ནས་ཀྱང་ཉམ་ཐག་པའི་སེམས་ཅན་རེད། རང་གི་མ་རྒན་ཤ་སྟག་རེད། དྲིན་ཆེན་གྱི་མ་རྒན་ཤ་སྟག་རེད་བ། ཤིན་ཏུ་ནས་ཀྱང་ཉམ་ཆུང་བ་རེད། དགྲ་ངོ་མ་དེ་སུ་རེད་ཟེར་ན། ད་ནང་སེམས་ཀྱི་ནང་ན་ཡོད་པའི་ཉོན་མོངས་པའི་དགྲ་བོ་དེ། དུས་རྒྱུན་དུ་མི་སྐྱིད་པ་བྱེད་མཁན་དེ། མི་སྐྱིད་པ་བཟོ་བཅུག་མཁན་དེ་ང་རང་ཚོ་མ་རེད་པས། ང་རང་ཚོ་དེང་སང་འཚོ་བའི་མཐུན་རྐྱེན་འདྲ་བ་ཡིན་ན་ཚང་མ་ལོག་ལ་ཕུན་སུམ་ཚོགས་པོ་ཞེ་དྲག་ཡོད་རེད་ད། ག་ར་ག་བ་བལྟས་པ་ཡིན་ན་ཕལ་ཆེར་ལག་ཐོབ་པ་འདྲ་བ་ག་ཡོད་མ་རེད། ག་བ་ཡིན་ན་ཕུན་སུམ་ཚོགས་པོ་ཞེ་དྲག་ཡོད་རེད་དེ། ཡིན་ན་ཡང་སུ་ལ་བལྟས་ན་ཡང་སེམས་ཀྱི་ནང་དེ་ག་ལ་མི་སྐྱིད་པ་ཅིག་སྡུག་བསྔལ་ཅིག་རྙོག་དྲ་ཅིག་ཚང་མ་ལོག་ལ་ཡོད་རེད། མཐོ་ས་རྒྱལ་པོ་ཡན་ཆད་ནས་ད་གང་ག་དེ་ཚོ་ཡོད་རེད་དེ། ཚང་མ་ལོག་ལ་དེ་ཡོད་རེད་བ། དེ་སུས་བཟོ་གི་ཡོད་རེད་ཟེར་ན། ཕྱི་རོལ་མཐུན་རྐྱེན་འཚོ་བའི་མཐུན་རྐྱེན་མ་འཛོམས་པ་དང་ཆ་རྐྱེན་མ་འཛོམས་པ་དང་ལྟོ་གོས་ཀྱི་དེ་ནི་པའི་ཕུང་བྱས་བྱས་ང་ཚོ་ལ་སྡུག་བསྔལ་དེ་བཟོ་གི་ཡོད་མ་རེད། ད་དེ་མདོར་རིག་ཏུ་བསྡུ་ན། ལྟོ་ཡི་གྲོད་ཁོག་མ་རྒྱགས་པ་དང་ཟས་གོས་ཀྱི་དེ་ནས་ལུས་མ་དྲོས་པ་དང་། དེ་འདྲས་ཀྱི་ཆ་རྐྱེན་གྱིས་རྨོངས་བྱས་བྱས། འཚོ་བའི་ཆ་རྐྱེན་ལ་སོགས་པ་མ་འདང་བ་དང་། ཆ་རྐྱེན་ཞན་པ་དེ་འདྲས་ཀྱིས་ང་རང་ཚོར་སྡུག་བསྔལ་སྤྲད་པ་དེ་ཧ་ཅང་ཉུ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 ང་རེད་དེ། ཞེ་དྲག་ཡོད་མ་རེད་དེ། ཧ་ཅང་མང་པོ་ཡོད་མ་རེད། ད་ཕུན་སུམ་ཚོགས་པ་འཚོ་བའི་མཐུན་རྐྱེན་ཡིན་ན་འདྲ། ཁང་པ་ཡིན་ན་འདྲ། མོ་ཊ་ཡིན་ན་འདྲ། དུ་བ་ག་རེ་ཡིན་ན་གང་ཡིན་ན་སོ་སོ་ལ་ཕུན་སུམ་ཚོགས་པ་ཡོད་ན་ཡང་ད་སེམས་ཀྱི་ནང་དེ་མི་སྐྱིད་པ་ཅིག་ཕལ་ཆེར་ཡོད་རེད། ཚང་མ་ལོག་ལ། སྡུག་བསྔལ་ཅིག་དང་གྲ་མི་འགྲིག་པ་ཅིག་དང་ཕལ་ཆེར་ཡོད་རེད། འདི་སུས་བཟོ་གི་ཡོད་རེད་ཟེར་ན། འདི་བཟོ་མཁན་དེ་ནང་ལ་གཅིག་གི་ནང་གི་ཉོན་མོངས་པའི་ཕྲག་དོག་ཟེར་མཁན་ཁོ། འགྲན་སེམས་ཟེར་མཁན་ཁོ། ཨ་ནི་གཞན་ལ་སེམས་པ་ནག་པོ། ཨ་ནི་འདོད་ཆགས་ཞེ་སྡང་ཁོང་ཁྲོ། འོ་འདི་ཚོས་ནང་གི་ཉོན་མོངས་པ་འདིས་ཨ་ནི་ང་རང་ཚོ་ཚང་མ་ལོ་མི་སྐྱིད་པ་བཟོ་མཁན་དགྲ་ངོ་མ་དེ་ད་སེམས་ཀྱི་ནང་ལ་ཡོད་པའི་དགྲ་བོ་འདི་མ་རེད་པས། གོང་དུ་སྤྱོད་འཇུག་ནང་ཞུས་མ་རེད་པས། དེ་དག་རྒྱལ་བྱེད་དཔའ་བོ་སྟེ། ལྷག་མ་རོ་ལ་གསོད་པའོ་ཟེར་བས། ནང་གི་ཉོན་མོངས་པའི་དགྲ་བོ་འདི་ཚེ་རབས་གཏན་གྱི་དགྲ་བོ་རེད། འདི་ལས་གཡུལ་ལས་རྣམ་པར་རྒྱལ་བ་བྱས་བྱས། འདི་ལས་རྒྱལ་ཁ་ཐོབ་བྱས་བྱས། འདི་དབང་དུ་བསྡུས་བྱས་འདི་ལས་རྒྱལ་ཁ་ཐོབ་སོང་ན་མི་དཔའ་བོ་ཡང་དེ་ལ་ཟེར་གི་རེད། མཁས་པ་ཡང་དེ་ལ་ཟེར་གི་རེད། མི་མཛངས་པ་ཡང་དེ་ལ་ཟེར་གི་རེད་གསུང་གི་འདུག་གས། དེ་ཕར་བཞག་བྱས་བྱས་ཕྱི་རོལ་གྱི་དགྲ་བོ་ཟེར་མཁན་དེ། ཕྱི་རོལ་གྱི་ཉམ་ཐག་པའི་སེམས་ཅན་གཞན་གྲོང་པ་ཁྱིམ་མཚེས་ཕ་མ་སྤུན་ཀྱག་ལ་སོགས་པ་དེ་ཚོ་ལ་བཅོམ་ཁ་དེ་ག་བྱས། དེ་ཚོ་ལ་པའི་འཁོན་ལན་སློག་ག་བྱས། དེ་ནས་དགྲ་བཅོམ་པ་ཡིན་བསམ་ག་བྱས། ད་འོ་ད་དེ་དག་ལྷག་མ་རོ་ལ་གསོད་པའོ་ཟེར་འདུག་གས། རོ་བསད་པ་དང་འདྲ་གི་རེད། ཁོ་རང་ཚོ་རང་བཞིན་ཤི་འགྲོ་གི་ཡོད་རེད། སྐད་ཅིག་ཀྱང་མ་སྡོད་པར་འཆི་བདག་གཤིན་རྗེའི་གཡུལ་དུ་བང་ཆེན་རྒྱུ་བ་ནང་བཞིན་ཤི་འགྲོ་གི་ཡོད་རེད། དེ་ཁྱེད་རང་བསད་དགོས་མ་རེད། ཁོ་རང་རང་རང་ཤུགས་ཀྱིས་ཤི་འགྲོ་ས་ཅིག་འཆི་དང་འཆི་བའི་ངང་ཚུལ་གནས་དུ་ཡོད་རེད་ཟེར་བས། དེ་འདྲས་ཟེར་འདུག་ག། དེ་ཡིན་ཙང་ང་རང་ཚོ་གང་ག་མི་སྐྱིད་པ་བཟོ་མཁན་དེ་ནང་ལ་སེམས་ཀྱི་ནང་ལ་ཡོད་བསྡད་པས། ཨ་ནི་དེ་ང་རང་བསམ་བློ་ཡག་པོ་བཏང་དང་སུས་མི་སྐྱིད་པ་བཟོ་གི་འདུག་ལྟོས་དང་། ཚང་མ་ང་རང་ཚོ་ཉམས་མྱོང་དུ་མ་སོང་ན་ང་རང་ཚོ་གང་ག་ལ་གསལ་པོ་ཡོད་རེད་ད། གཞན་ལ་སེམས་པ་ནག་པོ་བྱས་ཁོ་སྡུག་ག་ཆག་སྒོ་ཉེན་ཁ་ཡོང་རོགས་བྱེད་ན་བསམ་བསྡད་དུས་ཨ་ནི་རང་སྐྱིད་པོ་ཡོང་གི་འདུག་གས། བཀྲ་མི་ཤིས་པ་སྡུག་ག་ཆག་སྒོ་ཅིག་གྲ་མི་འགྲིག་པ་གང་ག་ཁོ་ལ་བྱུང་རོགས་བྱེད་ན་བསམ་བསྡད་པའི་གནས་སྐབས་ལ་སྐྱིད་པོ་ཡོང་གི་འདུག་གས། ཡོད་མ་རེད་དེ། རང་གི་སེམས་ཀྱི་ཁོ་ཉོན་མོངས་པ་ཁོའི་ཉེས་པ་ག་རེ་འདུག། ཉོན་མོངས་པ་ཟེར་མཁན་དེ་མངོན་དུ་གྱུར་ཚར་དུས་སྐབས་ལ་རང་གི་སེམས་རྒྱུད་རབ་ཏུ་མ་ཞི་བ་བྱེད་པ་རེད་པས། སེམས་རྒྱུད་རང་རྒྱུད་ལྡན་གྱི་གང་ཟག་གི་སེམས་རྒྱུད་རབ་ཏུ་མ་ཞི་བ་བྱེད་པའི་བྱེད་ལས་ཅན་གྱི་སེམས་བྱུང་། ཉོན་མོངས་པའི་མཚན་ཉིད་རེད་པས། འདི་ཧ་ཅང་། དེ་མཚན་ཉིད་དེ་གོ་བ་ཆེན་པོ་ཞེ་པོ་ཡོད་རེད། དངོས་གནས་ཡིན། རང་རྒྱུད་ལྡན་གྱི་གང་ཟག་གི་སེམས་རྒྱུད་རབ་ཏུ་མི་ཞི་བར་བྱེད་པའི་བྱེད་ལས་ཅན་གྱི་སེམས་བྱུང་ཟེར་འདུག་གས། ཉོན་མོངས་པ་ཟེར་མཁན་ཁོ་མངོན་དུ་གྱུར་ཚར་བའི་གཞུག་གུ་ལ་རང་གང་ཟག་དེ། མི་དེ། ཨ་ནི་པའི་སེམས་ཀྱི་ནང་གི་ཞི་བདེ་གང་ག་འཕྲོག་བཞག་པ་རེད་དེ། སེམས་བློང་བློང་པོ་བྱས། བསྡད་ན་བསྡད་མི་ཐུབ་པ་འདྲ་པོ། འགྲོ་ན་འགྲོ་མི་ཐུབ་པ་འདྲ་པོ། སེམས་ལ་ཞི་བདེ་མེད་པ་བཟོས་བཞག་པ་རེད། སེམས་མི་སྐྱིད་པ་བཟོས་བཞག་པ་རེད། ཁོ་ཉོན་མོངས་པའི་མཚན་ཉིད་རེད་དེ། བྱས་ཙང་ཀ་མི་ལ་ཕྲག་དོག་བྱེད་ཡག་རེད། མི་ལ་འགྲན་སེམས་བྱེད་ཡག་རེད། ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་ཨོ་དེ་འདྲས་སེམས་པ་ནག་པོ་བྱེད་ཡག་རེད། འདི་ཚོ་མངོན་དུ་གྱུར་ཚར་བའི་གཞུག་གུ་ལ་སྐྱིད་པོ་མེད་པ་གཏན་འཁེལ་ཚར་བ་རེད་དེ། མི་སྐྱིད་པ་བཟོ་མཁན་དགྲ་ཡོད་ན་མེད་ན་དེ་འདྲ་རེད། ཐ་ན་རྨི་ལམ་ཡན་ཆད་ནས་ཁྲིག་གཉིད་ཡན་ཆད་ནས་མ་ཡོང་བ་དེ། ད་ཆགས་སྡང་རྨོངས་གསུམ་དང་ཕྲག་དོག་འགྲན་སེམས་དང་སེམས་པ་ནག་པོ་བྱེད་ཡག་དང་ཨོ་འདི། འདི། སྐྱེ་བ་འདི་ཕྱི་གཏན་གྱི་དགྲ་བོ་ངོ་མ་ཁོ་རེད། རེད་བ། འོ་འདི་ལ་ད་རྒྱལ་ཁ་འདྲ་པོ་ཐོབ་བྱས་འདི་ལ་ཕ་ཅིག་སྙིང་པོ་འདྲ་པོ་བསྟན་བྱས་བྱས་འདི་དང་འཐབ་རྩོད་བྱས་བྱས་བྱས། འདི་མར་མགོ་ལྕགས་འདྲ་པོ་ཅུང་ཟད་ཅུང་ཟད་ཞུ་ཐུབ་ན། ཨོ་ད་ཆོས་པ་ཡང་དེ་ལ་ཟེར་གི་རེད་ཟེར་རེད་པས། ཆོས་པ་ཟེར་ན་དེ་ཟེར་རེད། དངོས་གནས་ཉོན་མོངས་པའི་གཉེན་པོར་འགྲོ་ན་ཆོས་རེད་གསུངས་འདུག་ག་ཇོ་བོ་རྗེ། ཉོན་མོངས་པའི་གཉེན་པོར་འགྲོ་གི་འདུག་ན་ནང་གི་ཆགས་སྡང་རྨོངས་གསུམ། ཕྲག་དོག་འགྲན་སེམས་ང་རྒྱལ་ལ་སོགས་པའི་ནང་གི་ཉོན་མོངས་པའི་གཉེན་པོ་དེ་ལ། ཉོན་མོངས་པ་དེ་ལ་ཅུང་ཟད་མགོ་ལྕགས་ཞུས་བྱས་དེའི་གཉེན་པོར་འགྲོ་ཐུབ་ཀྱི་འདུག་ན་ད་ཆོས་རེད་ཟེར་རེད། ད་ཁ་འདོན་དགེ་སྦྱོང་བྱེད་ཀྱི་ཡིན་ན་འདྲ། ཕྱག་འཚལ་སྐོར་སྦྱོང་བྱེད་ཀྱི་ཡིན་ན་འདྲ། ག་རེ་བྱེད་ཀྱི་ཡིན་ན། ཆོས་བྱེད་པའི་གནས་སྐབས་དེ་ལ་ནང་སེམས་པ་དེ་སྐྱིད་པོ་འཇམ་པོ་ཅིག་ལྷོད་ཤིག་ཅིག་ཡོང་གི་འདུག་ན་ད་ཆོས་ལ་འགྲོ་བའི་རྟགས་རེད་གསུང་བ་རེད། སེམས་ལ་ཕན་ན་ཆོས་རེད་གསུངས་འདུག་ག། ནང་སེམས་ལ་ཕན་ན་ཆོས་རེད་གསུངས་འདུག་ག། དེ་ག་སེམས་ལ་མ་ཕན་ན་ཆོས་མ་རེད་ཟེར་རེད། བྱས་ཙང་ང་རང་ཚོ་གྲྭ་པ་ང་རང་ཚོ་དགེ་འདུན་པ་ཡིན་ན་ཨ་ཅང་འཇོན་མེད་རེད་པས། དངོས་གནས་ད་སློབ་གཉེར་བསམ་གྱིས་མི་ཁྱབ་པ་དེང་སང་རྒྱག་དགོས་པ་རེད། དུས་ཙམ་སློབ་གཉེར་དེ་ཚོ་པས་དངོས་གནས་ཡུམ་པོ་ཏི་ལྔ་ལ་སོགས་པ་དེ་ཚོ་སྦྱངས་པ་བྱས་བསམ་གྱིས་མི་ཁྱབ་པ་ཉིན་མཚན་དུས་དྲུག་འདྲ་པོ་ཅིག་ད་དངོས་གནས་རྗེས་སུ་ཡི་རང་ཞུ་དགོས་ཡ་ལག་ཐལ་མོ་སྦྱར་ནས་ད་དངོས་གནས་ཁྱེད་རྣམ་པ་ལ་ཡག་པོ་ཞེ་དྲག་ཡོད་རེད། ཐུན་མོང་རིག་གནས་ཡིན་ན་རེད། ཡང་ང་རང་ཚོ་ཡུམ་གཞུང་ཆེན་དག་ལ་ཡིན་ན་རེད། སློབ་སྦྱོང་བསམ་གྱིས་མི་ཁྱབ་པ་དེ་འདྲས་བྱས་བྱས་ཡག་པོ་ཞེ་དྲག་རེད་བ། ཡིན་ན་ད་དངོས་གནས་ཡག་པོ་ཞེ་དྲག་རེད། ད་དུང་ཡག་ཏུ་ཡག་རྩིས་བྱས་བྱས་སེམས་ལ་ཨ་ཕན་མ་ཕན། ཉོན་མོངས་པའི་གཉེན་པོ་ལ་ཨ་འགྲོ་མ་འགྲོ་བྱེད་ཡ་དེ་ད་ཤིན་ཏུ་ནས་གལ་ཆེན་པོ་རེད་བ། ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། ཨ་ནི་དེ་དུས་དེ་ཆ་མང་ཚོགས་ཡིན་ན་དེ་བས་ཀྱང་ཕྱག་འཚལ་སྐོར་སྦྱོང་ཡིན་ན་འདྲ་ཆ་ཐུབ་པ་ཅིག་སྡིག་སྤོང་དགེ་སྒྲུབ་འདྲ་པོ་དེ་འདྲས་ད་ཅིག་བསགས་སྦྱང་མང་པོ་ཅིག་ཡག་པོ་ཅིག་ཆོས་པ་ལ་སོགས་པ་དེ་འདྲས་ལ་ཧ་ཅང་བརྩོན་པ་ཆེན་པོ་དེ་འདྲས་ཡག་པོ་ཞེ་དྲག་ཡོད་རེད། དཔེ་མི་སྲིད་ཡག་པོ་རེད། ད་དུང་ཡང་ད་དངོས་གནས་གཙོ་བོ་དེ་ཅིག་ད་ནང་སེམས་རྒྱུད་སེམས་ལ་ཨ་ཕན་མ་ཕན་འདྲ་པོ་ལྟ་ཡག་ད་སེམས་རྒྱུད་གྱོང་པོ་དེ་ལ་འདུལ་ཨ་ཐུབ་མ་ཐུབ་འདྲ་པོ་བལྟས་བྱས་བྱས། ཅིག་ནང་གི་ཉོན་མོངས་པའི་འདུ་འཛི་ཕྲག་དོག་ཞེ་སྡང་ལ་སོགས་པ་འདུ་འཛི་ལ་མགོ་ལྕགས་འདྲ་པོ་ཅུང་ཟད་ཞུས་བྱས་བྱས། འདིའི་གཉེན་པོ་འདྲ་པོ་ཨ་འགྲོ་མ་འགྲོ་ལྟ་ཡག་མཐའ་འཁོར་རི་སྐོར་བྱས་ནས་ད་འདི་གལ་ཆེན་པོ་ཞེ་པོ་རེད་བ། ཧ་ཅང་ནས་ཀྱང་གལ་ཆེན་པོ་རེད། གྲངས་ཀ་བསགས་ཡག་གཙོ་བོ་མ་རེད། ཕྱི་ལོགས་ཅིག་ད་ཅིག་ཐུབ་པ་ག་རེ་ཟེར་དགོས་རེད་བ། ཕྱིའི་དོན་དུ་གཙོ་བོ་མ་རེད་བ། གཙོ་བོ་ནང་སེམས་ལ་ཨ་ཕན་མ་ཕན་ལྟ་རྒྱུ་དེ་དང་ནང་སེམས་རྒྱུད་གྱོང་པོ་དེ་ཨ་འདུལ་མ་འདུལ་ལྟ་རྒྱུ་དེ་ན་ཧ་ཅང་ནས་ཀྱང་གལ་ཆེན་པོ་རེད། འདི་ལ་ཕན་ཐོགས་ན་ད་ཆོས་སུ་འགྲོ་བ་རེད་བ། འདི་ལ་ཕན་མ་ཐོགས་ན་ཆོས་སུ་འགྲོ་བ་མ་རེད། བྱེད་རྒྱུ་ཆོས་ཡིན་ན་ཡང་ཆོས་སུ་མ་འགྲོ་བ་དེ་ད་ཧ་ཅང་ནས་ཀྱང་མང་གི་རེད་རེད་བ། ཧ་ཅང་ནས་ཀྱང་མང་གི་རེད། ང་རང་ཚོ་བསམ་བློ་ཡག་པོ་མ་བཏང་བ་ཡིན་ན་བྱེད་རྒྱུ་ཆོས་ཡིན་ན་ཆོས་སུ་འགྲོ་བ་དེ་ཉིན་མོ་སྐར་མ་ནང་བཞིན་ཡིན་གྱི་རེད་བ། ཉིན་མོ་སྐར་མ་ནང་བཞིན་ཡིན་གྱི་རེད། བྱེད་རྒྱུ་ད་ང་རང་ཚོ་ཚང་མ་ཡར་ལངས་པ་ནས་མར་མ་ཉལ་བར་དུ། ད་དགེ་འདུན་པ་ལ་ཆ་བཞག་ན་ཨ་ཅང་འཇོན་མེད་རེད། ད་དེང་སང་ཞོགས་པའི་སྔ་ལོ་ལངས་དགོས་རེད། ཚོགས་ལ་ཕེབས་དགོས་རེད། དེ་ནས་སྤོ་རུ་སློབ་གཉེར་རྒྱག་དགོས་རེད། སློབ་གྲྭ་ལ་ཕེབས་དགོས་རེད། ཆོས་ར་ལ་ཕེབས་དགོས་རེད། དེ་ནས་དགོན་བདག་ལ་ཕལ་ཆེར་ཆུ་ཚོད་11 12ལ་ཁོ་ན་ཕལ་ཆེར་གཟིམ་ཡག་མི་འདུག་རེད། ཕལ་ཆེར་ཆུ་ཚོད་12ཐོག་བར་ལ་ཆོས་ར་གྲོལ་གི་མི་འདུག་དེ་འདྲ་ར་བསྡད་བསྡད་ཀྱི་འདུག་12 11ཕྱེད་ཀ་12དེའི་བར་དུ་ལ་བ་མཚན་ལ་དཔེ་མཚན་གུང་ནམ་ད་བས། དེང་སང་གནམ་གཤིས་གྲང་མོ་འདི་འདྲ་རེད་དེ། ཆུ་ཚོད་12གཡས་གཡོན་ལ་ཆོས་རའི་ནང་བསྡད་བྱས་བྱས་བསླབ་པ་སློབ་གཉེར་བརྒྱབ་ནས་ད་བསམ་གྱིས་མི་ཁྱབ་པ་རེད་བས། བསམ་གྱིས་མི་ཁྱབ་པ་རེད་བ། དཔེ་མི་སྲིད་སློབ་གཉེར་ཡག་པོ་ཞེ་དྲག་རྒྱག་དགོས་པ་རེད། ཡག་པོ་ཞེ་དྲག་རྒྱག་དགོས་རེད་བ། དཔེ་མི་སྲིད་ཡག་པོ་རེད། ཨ་ནི་དེ་བཞིན་ཁྱིམ་པ་ཡིན་ན་ད་ག་ད་ཡི་དུ་བ་ཞོགས་པའི་ལངས་ནས་དགོང་དག་ཕྱི་པོ་བར་དུ་ཁ་འདོན་དགེ་སྦྱོང་རེད། དུ་བ་ཕྱག་འཚལ་རེད། གཟུངས་སྔགས་འདོན་ཡག་རེད། མཆོད་པ་ཕུལ་ཡག་རེད། ད་ལྟ་ཡག་པོ་ཞེ་དྲག་རྒྱག་དགོས་པ་རེད་བ། ད་ཡིན་ནའང་དེ་ཚོ་གང་ག་སེམས་ལ་ཨ་ཕན་མ་ཕན་ལྟ་རྒྱུ་དང་སེམས་རྒྱུད་གྱོང་པོ་དེ་འདུལ་ཨ་ཐུབ་མ་ཐུབ་ལྟ་རྒྱུ་དང་། ནང་གི་ཉོན་མོངས་པའི་གཉེན་པོ་ལ་ཨ་འགྲོ་མ་འགྲོ་བལྟས་བྱས་བྱས་མཐའ་འཁོར་རི་སྐོར་བྱས་ནས། ཁ་ཕྱི་བལྟས་སློབ་སྦྱོང་མ་ཡིན་པ། ཁ་ཕྱི་བལྟས་ཤེས་པ་མ་ཡིན་པ། རང་གི་རྒྱུད་དང་ཟུང་འབྲེལ་བྱེད་ཡ་དེ་ད་ཤིན་ཏུ་ནས་ཀྱང་གལ་ཆེན་པོ་མ་རེད། ཤིན་ཏུ་ནས་ཀྱང་གལ་ཆེ་བ་རེད། ད་གལ་ཆེའི་ནང་གི་དོན་ཆེན་རེད། གལ་ཆེའི་ནང་གི་དོན་ཆེན་རེད། རང་གི་རྒྱུད་དང་ཟུང་འབྲེལ་བྱེད་ཡ་དེ། རང་གི་རྒྱུད་དང་ཟུང་འབྲེལ་མ་བྱས་ཚར་བའི་གཞུག་གུ་ལ་འོ་ད་བརྒྱ་ཚར་སྟོང་ཚར། ད་མང་པོ་ཕྱིན་པ་ཡིན་ན་དེ་འདྲ་དེ་འདྲ་རེད་བ། དེ་འདྲ་དེ་འདྲ་རེད་བ། དེ་ནས་བརྒྱ་ཚར་སྟོང་ཚར་མང་པོ་དེ་ནས་ཀློག་བརྒྱ་ཚར་སྟོང་ཚར་མང་སྐོར་ར་བརྒྱ་ཚར་སྟོང་ཚར་བརྒྱབ། འོ་ད་དེ་འདྲའི་འབུམ་མང་པོ་བསགས། ཨ་ད་དེ་བཞིན་གྱི་ད་ཕྱག་ཡིན་ན་འདྲ། མཎྜལ་ཡིན་ན་འདྲ། དེ་བཞིན་དུ་བ་སྐོར་ར་ཡིན་ན་འདྲ། ཨ་ན་གཟུངས་སྔགས་ཡིན་ན་འདྲ། ད་བརྒྱ་ཚར་སྟོང་ཚར་ཁྲི་ཚར་འབུམ་ཚར། དེ་འདྲ་གནང་བ་ཡིན་ན་ཡང་ད་དེ་འདྲའི་དེ་འདྲའི་རེད་བ་ལ། དེ་འདྲའི་དེ་འདྲའི་རེད། ཞེ་དྲག་ཞེ་དྲག་ཕན་ཡོན་དེ་ཙམ་ཡོང་གི་ཡོད་མ་རེད། དེ་ཡིན་ཙང་གལ་ཆེ་ཤོས་དེ། དགོངས་པ་བཞེས་དགོས་རེད། རང་གི་རྒྱུད་དང་ཟུང་འབྲེལ་བྱས་ནས་སེམས་ལ་ཨ་ཕན་མ་ཕན་ཅིག་བལྟས། དེ་ཡང་བསྟན་པ་རྒྱས་པ་འགྲོ་བ་བདེ་བ་བསྟན་འགྲོ་སྤྱི་ལ་ཕན་པའི་སྐུ་རིམ་དང་ཞབས་བརྟན་དེ་འདྲས་ཅིག་གི་ཆེད་དུ་ད་མང་པོ་ཞུ་མི་དགོས་བྱས་ཨ། འོ་ཐུགས་རྗེ་ཆེ། དེ་དག་ཡུན་རིང་རྒྱུན་ཆགས་དགྲར་གྱུར་པ། དེ་དག་ཡུན་རིང་པོའི་བར་དུ་ཨ་ནི་རང་གི་སེམས་དེ་ག་ལ་དཔེ་རྒྱུན་ཆགས་པ། གང་གོ་གང་གང་གོ་གང་དཔེ་གང་ག་གང་གྱིན་འདྲ་པོ་བྱས་ང་རང་ཚོ་ལ་སེམས་ཀྱི་ནང་དེ་ག་གནས་བསྡད་པ་རེད་བ། ཁོ་ང་རང་གི་དགྲ་བོ་དེ། ཉོན་མོངས་པའི་དགྲ་བོ་དེ། ཨོ། ཨ་ནི་རང་ལ་དགྲར་གྱུར་པ་རེད། རང་དགྲ་བྱས་པ་རེད། ག་འདྲའི་དགྲ་བྱས་པ་རེད་ཟེར་ན། ད་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་སྡུག་བསྔལ་ཡོད་དགུ་ཅོག་ཐམས་ཅད་ཉོན་མོངས་པ་དེ་དག་མྱོང་བཅུག་པ་མ་རེད་པས། ཉོན་མོངས་པ་དེས་ཀུན་ནས་བསླངས་ཏེ་ཨ་ནི་ལས་རྣམ་པ་སྣ་ཚོགས་བསགས། དེ་ལ་བརྟེན་ནས་འབྲས་བུ་སྡུག་རིགས་ངན་ཚད་ད་མྱོང་དགོས་བྱུང་བ་རེད་བ། ད་ལྟ་གཞན་ཕར་བཤད་ན་སོ་ཡིན་པས་སོ་ཞིག་ན་བ་ཡིན་ན་ཡང་སེམས་པ་མི་སྐྱིད་པ་ཙམ་སོ་ཅིག་ན་བ་དེ་འདྲ་ཅིག་ཡིན་ཅིང་སྡུག་བསྔལ་དེ་ཐམས་ཅད་སུས་བཟོས་པ་རེད་ཟེར་ན། ད་ཉོན་མོངས་པ་ཟེར་མཁན་ཁོས་ཀུན་ནས་བསླངས་ནས་བཟོས་བཞག་པ་ཤ་སྟག་མ་རེད་པས། འོ་དེ་འདྲ་རེད། དེ་ཡིན་ཙང་དེ་དག་ཡུན་རིང་རྒྱུན་ཆགས་དགྲར་གྱུར་པ། གནོད་པའི་ཚོགས་རབ་འཕེལ་བའི་རྒྱུ་གཅིག་པུ། འོ་ད་གནོད་པ་རེད་བ། ནད་ན་ཚ་ལ་སོགས་པ། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ། དེ་ལ་སོགས་པའི་གྲ་མི་འགྲིག་པའི་གནོད་པའི་ཚོགས་རབ་ཏུ་གནོད་པའི་ཚོགས་རབ་ཐམས་ཅད་རབ་ཏུ་འཕེལ་བར་གྱུར་པའི་རྒྱུ་གཅིག་པུ་དེ་སུ་རེད་ཟེར་ན། ད་ཕྱི་རོལ་དགྲ་བོ་མ་རེད་པ། ནང་གི་དགྲ་བོ་རེད། ནང་གི་ཉོན་མོངས་པ་ཁོ་རེད། རེད་པ། གནོད་པའི་ཚོགས་རབ་འཕེལ་བའི་རྒྱུ་གཅིག་པུ་དེ། ནད་ན་ཚ་བཀྲ་མི་ཤིས་པ་བྱ་བ་ལམ་འགྲོ་མེད་པ། འོ་ད་འདི་ཁ་ཆག་སྣ་རེ། ང་རང་ཚོའི་ཁ་ཆག་སྣ་རེ་གྲ་མི་འགྲིག་པ་ཁོས་བཟོས་པ་རེད། ངས་བཟོས་པ་རེད། བུས་བཟོས་པ་རེད། འདིས་བཟོས་པ་རེད། མི་གཞན་ལ་མཛུབ་གུ་བཙུགས་ག་འགྲོ་གི་རེད་བ། འོ་རྩ་ནས་མིན་པ་རེད། རྩ་ནས་མིན་པ་རེད། དེ་དག་ཐམས་ཅད་ཅུང་ཟད་ཙམ་རྐྱེན་ཙམ་ཅིག་དེ་འདྲ་ཡོང་སྲིད་པ་རེད། རེད་བ། རྐྱེན་ཙམ་ཞིག་ཡོང་སྲིད་པ་རེད་དེ། ཡིན་ན་གཙོ་བོ་དེ་རྒྱུ་དེ་རང་གི་ཉོན་མོངས་པས་བཟོས་པ་རེད། བདག་གིས་སྔོན་ཆད་སེམས་ཅན་ལ་འདི་འདྲ་བ་ཡི་གནོད་པ་བྱས་འདུག་གས། དེ་སེམས་ལ་ཕན་པོ་ཞེ་དྲག་ཡོད་རེད། གཞན་ཕར་བྱས་ན་སོ་སོ་སྲོག་ཅིག་ན་བ་ཡིན་ན་བདག་གིས་སྔོན་ཆད་སེམས་ཅན་ལ་འདི་འདྲ་བ་ཡི་གནོད་པ་བྱས་བསམ་པར་ཨ་ཙི། ད་དེ་རིང་ཡང་ང་ལ་སྲོག་ན་ཚ་སྲོག་ཅིག་ན་གི་འདུག་དེའི་ནད་ན་ཚ་སྡུག་བསྔལ་ཅིག་ཡོང་གི་འདུག་འདི་སྡུག་བསྔལ་ཡོང་བ་རྒྱུ་དེ་སྔར་ངས་སེམས་ཅན་གཞན་ལ་གནོད་པ་བྱས་པ་ཡིན་པ་གཏན་འཁེལ་བསམ་དགོས་རེད་བ་དེ། བདག་གིས་སྔོན་ཆད་སེམས་ཅན་ལ་འདི་འདྲ་བ་ཡི་གནོད་པ་བྱས་ཟེར་རེད། ལས་མ་བྱས་པ་དང་མ་འབྲེལ་ཟེར་རེད། སྔར་རང་གི་ཉོན་མོངས་པ་དེ་ཀུན་ནས་བསླངས་ཏེ་ལས་དེ་དང་དེ་ལྟ་བུ་བྱས་མེད་ན་འབྲས་བུ་རྩ་ནས་སྲིད་ཀྱི་མ་རེད། རེད་བ། འབྲས་བུ་རྩ་ནས་ཡོང་གི་མ་རེད་བ། ཡོས་ལ་མེ་མ་བཏང་བ་ལ་གང་དོག་མཐོང་གི་མི་འདུག་བ། ཞིང་ཁའི་སྒང་ལ་ས་བོན་མ་བཏབ་པ་ལ་ཚུར་མྱུ་གུ་སྐྱེ་གི་མི་འདུག་རེད་བ། དེ་ནང་བཞིན་བྱས་བྱས་རང་གི་ལས་ངན་པ་མ་བྱས་པ་ལ་འབྲས་བུ་ངན་པ་རང་ལ་རྩ་ནས་ཡོང་མི་སྲིད་པ་རེད་བས། དེ་རྩ་ནས་ཡོང་མི་སྲིད་པ་རེད། དེ་ཡིན་ཙང་ལས་ངན་པ་མ་བྱས་པ་ལ་འབྲས་བུ་ངན་པ་ཡོང་ས་ཡོད་མ་རེད། དེ་ཡིན་ཙང་རང་གི་ལས་ངན་པ་བྱས་པའི་འབྲས་བུ་ལ་ཨ་ནི་དེ་འདྲ་དེ་འདྲ་ཡོང་རྒྱུ་ཡོད་རེད་པས། དེ་འདྲ་རེད་པ། དེ་འདྲ་དེ་འདྲ་རེད། འོ་དེ་འདྲས་བསམ་གྱིས་བདག་གིས་སྔོན་ཆད་སེམས་ཅན་ལ་འདི་འདྲ་བ་ཡི་གནོད་པ་བྱས་བསམ་པ་མ་གཏོགས་པས། ཨ་ནི་གཡས་གཡོན་ལ་གྲོང་པ་ཁྱིམ་མཚེས་རེད། ཕ་མ་སྤུན་ཀྱག་རེད། གཡས་གཡོན་གྱི་གྲོང་པ་ཨ་ནི་མི་ལ་ཁོས་བྱས་མ་སོང་། གཉིས་བྱས་མ་སོང་། སྨད་བྱས་མ་སོང་། ཁ་འདྲི་འདྲ་པོ་གཞན་ལ་བལྟ་རྒྱུ་ཡོད་མ་རེད། ལེགས་ལན་ཐམས་ཅད་རང་ལ་བདག་ཟེར་འདུག་གས། ཀུན་ལ་བཀའ་དྲིན་ཆེ་བ་སྒོམ་ཟེར་བས། བློ་སྦྱོང་ནང་དེ་འདྲ་ཟེར་བ། གྲ་མི་འགྲིག་པའི་ལེགས་ལན་ཐམས་ཅད་ལན་པ་ཐམས་ཅད་སུ་ལ་ཡོད་རེད་ཟེར་ན་རང་ལ་ཡོད་རེད། རང་གི་བདག་གི་ལས་ཀྱིས་བསྐུལ་བྱས་ནས་འདུག་གས་ཡང་། སྤྱོད་འཇུག་ནང་འདུག་ག་བདག་གི་ལས་ཀྱིས་བསྐུལ་བྱས་ནས་བདག་ལ་གནོད་བྱེད་འདི་བྱུང་སྟེ། དཔེར་ན་མི་གཞན་ཞིག་ཁྱེད་རང་ལ་ཁ་བཏང་བ་རེད། མི་གཞན་ཞིག་གིས་ཁྱེད་རང་ལ་གནོད་སྐྱེལ་བ་རེད། ཨ་ན་དབྱུག་པ་མགོ་ལ་གཞུས་པ་རེད། ཨ་ན་རྒྱུ་ནོར་འཕྲོག་པ་རེད། དེ་འདྲ་སོགས་པའི་གནོད་པ་ཅིག་བྱས་ཡོད་པ་ཡིན་ན། ད་དེ་ཙམ་ན་བསམ་བློ་ག་རེ་བཏང་དགོས་རེད་ཟེར་དོ། བདག་གི་ལས་ཀྱིས་བསྐུལ་བྱས་ནས་ཟེར་འདུག་ག་རང་གི་ལས་ངན་པའི་ཚང་མ་ཚེ་རབས་སྔ་མ་བུ་ལོན་དང་མ་སོང་ན་ཁོ་ལ་སྤྲད་ཞིག་བཟོས་ཤིག་ཡོད་རེད། དེ་ལས་ངན་པ་དེ་བསྐུལ་མ་བཏང་ནས་ཁོས་ང་ལ་གནོད་པ་དེ་བྱེད་དུ་བཅུག་པ་རེད། དེ་ལ་བརྟེན་ནས་ཁོ་དམྱལ་བ་བཏང་ཚར་བ་རེད། རང་གི་བུ་ལོན་དག་པ་རེད། རེད་མ་རེད། རང་བུ་ལོན་དག་འགྲོ་གི་རེད་བ། ལས་ངན་པའི་བུ་ལོན་མང་པོ་དག་འགྲོ་གི་རེད། ཁོ་དམྱལ་བ་བཏང་བཞག་པ་རེད། སུ་གྱོང་རག་དོ། སུ་ཁེ་རག་དོ། རང་ཁེ་རག་པ་རེད། ཁོ་ལ་གྱོང་རག་པ་རེད་ཟེར་བས། བདག་གི་ལས་ཀྱིས་བསྐུལ་བྱས་ནས་བདག་ལ་གནོད་བྱེད་འདི་དག་བྱུང་། བདག་དེ་དག་དམྱལ་དོང་ན་དེ་དག་བདག་གིས་མ་བརླག་གམ། ཁོ་དམྱལ་བ་གཏོང་མཁན་སུ་རེད། རང་རེད་ཟེར་བས། རང་གི་ལས་ངན་པའི་བསྐུལ་མ་བཏང་ནས་ཁོ་དམྱལ་བ་བཏང་བཞག་པ་མ་རེད། རེད་བ། དེ་ཡིན་ཙང་མགོ་ལ་དབྱུག་པ་གཞུ་མཁན་ཁོ་རང་གྱོང་རག་པ་རེད་མ་གཏོགས་དབྱུག་པ་གཞུ་ས་དེ་ལ་གྱོང་རག་ཡོད་མ་རེད་ཟེར། བསམ་བློ་ཡག་པོ་བཏང་ན། དབྱུག་པ་གཞུ་ས་དེ་ལ་གནས་སྐབས་དང་སྡུག་བསྔལ་ཚད་དུ་ཡོང་གི་རེད་དེ། སྔར་གྱི་ལས་ངན་པའི་བུ་ལོན་དག་འགྲོ་རེད་དེ། ལས་ངན་པའི་བུ་ལོན་དེ་དེ་རིང་མི་ཡུལ་སྟེང་ན་ཅུང་ཟད་སྡུག་བསྔལ་ཆུང་ཆུང་ཙམ་འདི་ཙམ་གྱིས་ཨ་ནི་པའི་གོ་ཆོད་པ་བྱེད་པ་དེ་ཤིན་ཏུ་ནས་ཀྱང་སྟབས་ལེགས་པ་ཅིག་མ་རེད་པས། བསད་བྱ་མི་ཞིག་ལག་བཅད་དེ། གལ་ཏེ་ཐར་ན་ཅི་མི་ལེགས། གལ་ཏེ་མི་ཡི་སྡུག་བསྔལ་དམྱལ་བ་བྲལ་ན་ཅི་མི་ལེགས་ཟེར་བས། དམྱལ་བ་སྐྱེ་ཡག་ལས་ངན་པ་དེ་དེ་རིང་མི་ཡུལ་གྱི་ད་ནི་པའི་སྡུག་བསྔལ་ཆུང་ཆུང་ཅིག་གིས་གོ་ཆོད་པ་བྱེད་པ་དེ་ཅི་མི་ལེགས་ཏེ་ལེགས་པ་ཅིག་རེད་ཟེར་བས། དེ་འདྲ་ཟེར་བ། དེ་འདྲ་ཟེར་བ་རེད། དེ་ཙང་གནོད་པའི་ཚོགས་རབ་འཕེལ་བའི་རྒྱུ་གཅིག་པུ། སེམས་ཀྱི་ན་ཚ་ལུས་ཀྱི་སྡུག་བསྔལ་ལ་སོགས་པའི་གྲ་མི་འགྲིག་པ། ནད་ན་ཚ་སོགས་པ་གྲ་མི་འགྲིག་པའི་གནོད་པའི་ཚོགས་རབ་ཐམས་ཅད་རབ་ཏུ་འཕེལ་བར་བྱེད་པའི་རྒྱུ་གཅིག་པུ་དེ། རྒྱུ་གཅིག་པུའམ་རྒྱུ་ཟླ་མེད་དེ། རྒྱུ་འགྲན་ཟླ་མེད་པ་དེ་སུ་རེད་ཟེར་སོང་ན། རང་གཞན་ཐམས་ཅད་སྡུག་བསྔལ་གྱི་ལ་སྐྱེལ་མཁན། གྲ་མི་འགྲིག་པ་ཚང་མ་བཟོ་མཁན། དགྲ་བོ་དགྲ་རྐྱང་དེ་སུ་རེད་ཟེར་ན། ད་རང་གི་སྙིང་ལ་གནས་བསྡད་མཁན་གྱི་རང་གི་རྒྱུད་ལ་ཡོད་བསྡད་མཁན་ཉོན་མོངས་པའི་དགྲ་བོ་ཁོ་རེད་ཟེར་རེད། དགྲ་ནང་ན་འདུས་ནས་དགྲ་ནང་ན་ཡོད་པའི་ཉོན་མོངས་འདུལ་ཟེར་འདུག་གས། འོ་ད་དངོས་གནས་དགྲ་ཐུལ་དགོས་ཀྱི་ཡོད་ན། ནང་ན་ཡོད་པའི་ཉོན་མོངས་པའི་དགྲ་བོ་འདི། འདི་ཐུལ་དགོས་རེད་ཟེར་རེད། གནོད་པའི་ཚོགས་རབ་ཕུག་པའི་རྒྱུ་གཅིག་པུ། བདག་གི་སྙིང་ལ་ངེས་པར་གནས་བཅའ་ན། འདི་ལྟ་བུ་ཆགས་སྡང་རྨོངས་གསུམ་སོགས་པའི་ཉོན་མོངས་པའི་དགྲ་བོ་དེ་བདག་གི་སྙིང་ངམ་རང་གི་རྒྱུད་ལ། སེམས་རྒྱུད་ལ། ཨ་ནི་པའི། ངེས་པར་དུ་གནས་གནས་ཚང་འདྲ་པོ་གཡར་བྱས་བྱས་གང་གོ་གང་ག་གང་གི་བྱས་བྱས་གང་གོ་ཡི་རང་བྱས་ཁོ་བཞག་བཅུག་བཞག་པ་ཡིན་ན་ཟེར། གནས་བཅའ་བཅུག་པ་ཡིན་ན་ཟེར། གནས་བཅའ་ཟེར་ན་གནས་ཚང་གཡར་ཟེར་གི་རེད་པས། ཁ་ཁ་བཞག་བཞག་པ་ཡིན་ན་ཟེར་རེད་པས། འོ་ཐུགས་རྗེ་ཆེ། བདག་གི་སྙིང་ལ་ངེས་པར་གནས་བཅའ་ན། བཅའ་དུ་བཅུག་བྱས་བཞག་བཞག་པ་ཡིན་ན་ཟེར། གནས་བཅའ་དུ་བཅུག་གནས་ཚང་གཡར། འོ་ཁོ་ལ་ད་དུང་གང་ག་གང་གི་བྱེད་དུ་བཅུག་རང་དེའི་གཡོག་པོ་གཡོག་རྐྱང་བྱས། ཨ་ཐུགས་རྗེ་གནས་བསྡད་པ་ཡིན་ན་ད་ལྟ་ང་རང་ཚོ་དེ་འདྲའི་ཅིག་གནས་བསྡད་པ་རེད་རེད་བ། ད་དུང་ཡང་དེ་ག་ནང་བཞིན་གནས་བཅུག་པ་ཡིན་ན་ཟེར། འཁོར་བ་འཇིགས་མེད་དགེ་བ་ག་ལ་ཡོད། འཁོར་བ་འཁོར་བའི་གནས་སྐབས་འདི་ལ་འཇིགས་པ་མ་གཏོགས་པའི་དངོས་གནས་བདེ་བ་ཅིག་དང་དགའ་བ་ཅིག་ད་ག་ལ་ཡོད་དེ་ད་ཡོད་སྲིད་ཀྱི་མ་རེད་ཟེར་རེད། དེ་ཡིན་ཙང་ང་རང་ཚོ་ལ་ཕྱིའི་ཅིག་ལོངས་སྤྱོད་རེད། ཆ་རྐྱེན་ཕུན་སུམ་ཚོགས་པོ་ད་དེང་སང་ག་འདྲས་ཡོད་པ་ཡིན་ན་ཡང་ད་མི་སྐྱིད་པ་ཡོང་གི་འདུག་ག་གྲ་མི་འགྲིག་པ་དང་མི་སྐྱིད་པ་དང་དཔེ་སེམས་པ་ལ་ད་དུང་རེད་བ། ཀླུ་ལྗོངས་རྣམས་ལ་མགོ་བོ་ཇི་སྙེད་པ། དེ་ལ་བརྟེན་ནས་སྡུག་བསྔལ་ཇི་སྙེད་པ་ཟེར་རེད་བ། རེད་བ། ག་ཚད་ཡོད་ན་ག་ཚད་ཀྱི་ད་དུང་རྙོག་དྲ་ཆེ་གི་རེད། དེ་ནས་སྡུག་བསྔལ་མང་གི་རེད། རེད་བ། ཡོང་གི་རེད་བ། རྒྱུ་ནོར་ག་ཚད་མང་ན་ཡང་ཁ་སང་ཞུས་པ་རེད། ག་ཚད་མང་ན་དེ་ཙམ་གྱི་ཡང་རྙོག་དྲ་ཆེ་གི་རེད། སྡུག་བསྔལ་ཆེ་གི་རེད། ཐ་ན་གཉིད་ཡན་ཆད་ནས་ཁག་པོ་ཆགས་ཚར་བ་རེད་བ། འོ་འདི་ཐམས་ཅད་བྱས་ཙང་ཀ་བདག་གི་སྙིང་ལ་ངེས་པར་གནས་ཏེ་བཅའ་དུ་བཅུག་པ་ཡིན་ཙང་ཉོན་མོངས་པ་འདི་དག་ལ་འཐབ་རྩོད་མ་བྱེད་པ་བྱས། འཐབ་རྩོད་བྱེད་ས་དེ་ཕྱི་རོལ་དགྲ་བོར་འཐབ་རྩོད་བྱེད་ཀྱི་དེ། ཉམ་ཐག་པའི་ཕ་མ་སྤུན་ཀྱག་ཉམ་ཐག་པའི་སེམས་ཅན་ལ་འཐབ་རྩོད་བྱེད་ཀྱི་བསྡད། ཁོ་ཚོ་ལ་དགྲ་འཛིན་གྱི་བསྡད། ཨ་ནི་འཐབ་རྩོད་འདྲ་བྱེད་ག་ད་བྱེད། དམོད་མོ་རྒྱག་ག་བྱེད། ཁ་ལན་སློག་ག་བྱེད། ཨ་ནི་བས་ལན་སློག་ག་བྱེད། ཁོ་ཚོ་ལ་འཐབ་རྩོད་བྱེད་ཀྱི་བསྡད། དངོས་གནས་འཐབ་རྩོད་བྱེད་དགོས་ས་དེ་ནང་གི་སེམས་རྒྱུད་ལ་ཡོད་པའི་ཉོན་མོངས་པའི་དགྲ་བོ། འདོད་ཆགས་ཞེ་སྡང་། ཕྲག་དོག་འགྲན་སེམས་སེམས་པ་ནག་པོ། འོ་འདི་རེད་དེ། འདི་ལ་ཨ་ནི་འཐབ་རྩོད་མ་བྱེད་པ་བྱེད། འདི་སེམས་ཀྱི་ནང་དེ་ག་ལ་ཨ་ནི་བས་གང་ག་གང་གིས་བྱེད་དུ་བཅུག་བསྡད་པ་ཡིན་ཙང་། དེ་འདྲའི་བསྡད་བསྡད་པའི་གནས་སྐབས་འདི་ལ། ད་འཁོར་བ་ལ་འཇིགས་པ་མ་གཏོགས་དགའ་བ་བདེ་བ་ཅིག་ག་ལ་ཡོད་དེ། ད་ཡོང་སྲིད་ཀྱི་མ་རེད་གསུང་བ་རེད། འཁོར་བ་འཇིགས་མེད་བདེ་བ་ག་ལ་ཡོད་ཟེར། འཁོར་བ་འཁོར་བའི་གནས་སྐབས་འདི་ན། འཇིགས་པ་ཤ་སྟག་སྡུག་བསྔལ་ཤ་སྟག་བཀྲ་མི་ཤིས་པ་ཤ་སྟག་ང་རང་ཚོ་དེ་འདྲ་མ་རེད་པས། བསམ་བློ་ཞིག་བཏང་དང་། བདེ་བ་དང་སྡུག་བསྔལ་གཉིས་ཀྱི་ནང་ལས་སུ་མང་གི་འདུག་གྲ་འགྲིག་པ་དང་མི་འགྲིག་པ་གཉིས་ནང་ལས་སུ་མང་གི་འདུག་ད་ཕལ་ཆེར་ཕལ་ཆེར་རེད་བ་ད། རེད་བ་རེད་བ། བཀྲ་ཤིས་པ་ཕུན་སུམ་ཚོགས་པ་ལམ་འགྲོ་བས་བཀྲ་ཤིས་པ་སྐྱིད་པོ་དེ་དག་ཨ་ནི་དཀའ་ལས་རེད། སྡུག་བསྔལ་རེད། གྲ་མི་འགྲིག་པ་ནད་ན་ཚ་སོགས་པ་སེམས་པ་མི་སྐྱིད་པ་ལ་སོགས་པ་དེ་སུ་མང་གི་འདུག་ལྟོས་དང་། དེ་གྲ་མི་འགྲིག་པ་དེ་མང་གི་རེད་བ། མི་སུ་ལ་བལྟས་པ་ཡིན་ན་ཧོབ་དེ་ཁ་ལ་ཕར་ཚུར་ངར་བལྟས་ན་ཨ་མི་ཡི་གེ་ད་ཀུན་ནས་གོ་ས་མཐོ་མདོག་ཁ་ལ་རྒྱུ་ནོར་མང་ང་ཅིག་འདུག་དེ་ནི་ཆ་རྐྱེན་ཡག་ག་ཅིག་འདུག་ཨ་ཙི་ཡི་གེ་ད་སྐྱིད་པོ་ཞེ་པོ་ཅིག་ལུས་ལང་ཚོ་ཐོང་ཚོ་ཡག་ག་ཨ་ནི་པའི་དངོས་གནས་ཆ་རྐྱེན་ཐོང་ཚོ་ཡག་ག་ག་ནས་བལྟས་ན་ལོ་ཆུང་བ་ག་ནས་བལྟས་ན་ཨ་ཙི་བསམ་ཡག་འདྲ་པོ་ཅིག་ཡོད་རེད་པས། ཡང་རིམ་པས་རིམ་པས་ཚུར་ཅིག་གྲོགས་པོ་གྲོགས་མོ་ཚུར་ཐག་ཉེ་རུ་འདྲ་པོ་ཅིག་བྱེད། རིམ་པས་ཕན་ཚུན་ཕར་ཚུར་སྐད་ཆ་ཏོག་ཏོག་བཤད་ད། དེ་ནས་རིམ་པས་རིམ་པས་ཁོག་པའི་འདིའི་ནང་གསང་སྤྱོད་དེ་རིམ་པས་རིམ་པས་མཐོང་གི་མ་རེད་ཡ། ཧོབ་དེ་ཁར་བལྟས་ན་གཙང་ང་ཅིག་ཡོད་རེད། མཛེས་པ་ཅིག་ཡོད་རེད། དེ་ནས་པའི་དངོས་གནས་སྡུག་བསྔལ་མེད་པ་པའི་ཧ་ཧུ་འདྲ་པོ་ཅིག་ག་ག་པའི་གང་ག་གང་སྐྱིད་འདྲ་པོ་ཅིག་འཛུམ་མེ་མེ་འདྲ་པོ་ཅིག་ཡོད་མ་རེད་པས། ཡོད་རེད། ཡང་རིམ་པས་རིམ་པས་ག་ལེ་འཚོལ་ཞིབ་བྱས་ཅིག་ག་ལེ་ག་ལེ་ཅིག་འཚོལ་ཞིབ་དང་ཨ་ནི་མི་སྐྱིད་པ་དང་མ་འགྲིག་པ་དང་གྲ་མི་འགྲིག་པ་དང་དེ་ནས་དུ་བ་གང་ག་མཐོང་གྱུར་ཏེ། ཡོད་རེད་ཡོད་མ་རེད། ཡོད་རེད་དེ། ཡོད་རེད། བྱས་ཙང་ཉོན་མོངས་པ་འདི་ལ་འདི་སེམས་ཀྱི་ནང་དེ་ག་ལ་ང་རང་ཚོ་ཆགས་སྡང་རྨོངས་གསུམ་ལ་སོགས་པའི་ཉོན་མོངས་པ་འདི་སེམས་ཀྱི་ནང་དེ་ག་ལ་གང་ག་གང་སྐྱིད་བྱས་བྱས་བྱེད་དུ་བཅུག་ནས་བཞག་པའི་གནས་སྐབས་གཅིག་ལ་ད་བདེ་བ་ཟེར་མཁན་དེ་དངོས་གནས་ད་ཁག་པོ་རེད། རེད་བ། ཡང་ཆུང་ཆུང་ལ་ག་རེ་ཟེར་དོ། ག་རེ་ཟེར་དོ། འདི་འདྲ་ཞིག་ཟེར་བ། སྐད་ཚིག་མང་པོ་ཞུ་བར་ཏེ། ཤིང་རྟ་འདྲེན་པའི་ཕྱུགས་དག་གིས། ཡག་པོ་ཞེ་དྲག་སྐྱོར་གྱི་འདུག་ག་ཚང་མ་ལ། ཤིང་རྟ་འདྲེན་པའི་ཕྱུགས་དག་གིས། རྩྭ་ནི་ཁམ་འགའ་ཟ་བ་བཞིན། ད་ང་རང་ཚོ་ཡིན་རྒྱུ་བྱས་ན་དུ་བ་ཅིག་ད་འཚོ་བ་རེད། ཁང་པ་ནི་རེད། ཡང་ན་དུ་བ།